ད་སེམས་བསྐྱེད་དྲུག་པ་འདི་ལ་རྩ་བའི་ས་བཅད་བཞི་ཐམ་པ་ཡོང་གི་འདུག་གཉིས་པ་ས་དྲུག་པ་མངོན་དུ་གྱུར་པ་བཤད་པ་ལ་བཞི་བྱས། ས་ཡི་ངེས་ཚིག་དང་ཞལ་ཆེམས་བཀླག་པར་བསྟན་པ། ཤེས་རབ་ཕར་ཕྱིན་གྱི་ཧམ་པ། ཟབ་མོ་རྟེན་འབྱུང་གཟིགས་པའི་དེ་ཁོ་ན་ཉིད་བཤད་པ། ས་ཡོན་ཏན་བརྗོད་པའི་སྒོ་ནས་མཇུག་བསྡུ་བ་ཟེར་ནས་ད་རྩ་བའི་ས་བཅད་བཞི་བྱས། ད་ས་བཅད་དང་པོ་དེ་ས་ཡི་ངེས་ཚིག་དང་ཞལ་ཆེམས་བཀླག་པར་བསྟན་པ་དེ་ལ་ཡང་རྩ་བ་བྱས་ན་རྩ་བ་ཤོ་ལོ་ཀ་གཅིག་ཡོང་གི་འདུག་མངོན་དུ་གྱུར་པའི་མཉམ་གཞག་སེམས་གནས་ཏེ། རྫོགས་པའི་སངས་རྒྱས་ཆོས་ལ་མངོན་ཕྱོགས་ཤིང་། བདག་ལྡན་མྱུར་བའི་དེ་ཉིད་མཐོང་བ་ལས། ཤེས་རབ་ལྡན་པས་འགོག་པ་ཐོབ་པར་འགྱུར། ད་རྩ་བ་ཤོ་ལོ་ཀ་གཅིག་གི་ནང་ལོགས་ལ་ཡང་ཚིག་རྐང་དང་པོ་གཉིས་པོ་དེ་གིས་ས་ཡི་ངེས་ཚིག་དང་ཚིག་རྐང་ཕྱི་མ་གཉིས་པོ་དེ་གིས་ཞལ་ཆེམས་བཀླག་པར་བསྟན་པ་དེ་ཡོང་གི་འདུག་ད་མངོན་དུ་གྱུར་པའི་མཉམ་གཞག་སེམས་གནས་ཏེ། རྫོགས་པའི་སངས་རྒྱས་ཆོས་ལ་མངོན་ཕྱོགས་ཤིང་ལབ་དུས་སྒང་ལ་ཡང་ས་ཡི་ངེས་ཚིག་ད་ང་ཚོ་ས་དྲུག་པ་ལ་མངོན་དུ་གྱུར་པའམ་མངོན་དུ་ཕྱོགས་པ། འོ་ད་རྒྱུ་མཚན་ག་རེ་ཟེར་ན་རྒྱུ་མཚན་གསུམ་བཀོད་ཡོད་ཀྱི་འདུག་བ། དེ་ལྟར་ཤེས་རབ་ཀྱིས་ལྷག་པའི་སྒོ་ནས་གཟུགས་བརྙན་དང་འདྲ་བའི་ཆོས་ཉིད་མངོན་དུ་གྱུར་པའི་ཕྱིར་དང་། རྒྱུ་མཚན་དང་པོ་དེ་བྱས། ག་རེ་ཟེར་ན་ཤེས་རབ་ཕར་ཉམས་ལེན་ཆེས་ལྷག་པའི་སྒོ་ནས་ཆོས་ཐམས་ཅད་གཟུགས་བརྙན་དང་འདྲ་བའི་ཆོས་ཉིད་མངོན་སུམ་གྱིས་རྟོགས་པ་ཡིན་པའི་ཕྱིར་དང་ཟེར་གྱི་ཡོད་རེད་བ། ས་ལྔ་པར་ལམ་གྱི་བདེན་པ་ལ་དམིགས་པའི་ཕྱིར་ལ་ལབ་དུས་ས་ལྔ་པའི་གི་བདེན་བཞི་ཕྲ་རགས་ལ་མཁས་པ་ཐོབ་ཀྱི་ཡོད་རེད་བ། རྒྱུ་མཚན་གཉིས་བྱས། རྫོགས་པའི་སངས་རྒྱས་ཀྱི་ཆོས་ཐོབ་པ་ལ་མངོན་དུ་ཕྱོགས་པའི་ཕྱིར། ད་སངས་རྒྱས་ཐོབ་པ་ལ་ཡང་མངོན་དུ་ཕྱོགས་པ་ཡིན་སོང་ཙང་། འོ་རྒྱུ་མཚན་གསུམ་གྱི་ཐོག་ནས་ས་འདི་ལ་མངོན་དུ་ཕྱོགས་པ་ཞེས་བྱའོ་གསུང་གི་འདུག་འོ་ད་འདུག་སེ་བྱས་ནས་ས་ཡི་ངེས་ཚིག་དེ་བྱས། ད་ཞལ་ཆེམས་བཀླག་པར་བསྟན་པ་ཟེར་དུས་སྒང་ལ་ཡང་བདག་ལྡན་མྱུར་བའི་དེ་ཉིད་མཐོང་བ་ནི། ཤེས་རབ་གནས་པས་འགོག་པ་ཐོབ་པར་འགྱུར། ད་བདག་ལྡན་ཟེར་དུས་སྒང་ལ་ཡང་ས་ལྔ་པ་བསམ་གཏན་གྱི་ཕར་ཕྱིན་ཉམས་ལེན་ཆེས་ལྷག་པ་ལ་བརྟེན་ནས་གསུང་དགོས་པ་ཞིག་དང་བརྟེན་ནས། བདག་ལྡན་མྱུར་བའི་དེ་ཉིད་མཐོང་བ་དེ་ཟེར་དུས་ཤེས་རབ་གནས་པས་ལབ་དུས་ས་ལྔ་པ་བསམ་གཏན་ཉམས་ལེན་ཆེས་ལྷག་པ་ཐོབ་པ་ལ་བརྟེན་ནས། ཨ་ནི་ས་དྲུག་པ་ཤེས་རབ་ཕར་ཕྱིན་ཉམས་ལེན་ཆེས་ལྷག་པ་ཐོབ་པ་རེད་ཟེར་དགོས་རེད་བ། བྱས་ཙང་དེ་འདྲ་ཡིན་པ་ཡིན་དུས་ས་དྲུག་པ་ཤེས་རབ་ཕར་ཉམས་ལེན་ཆེས་ལྷག་པ་ཐོབ་པ་ཡིན་སོང་ཙང་ཨ་ནི་ས་དྲུག་པའི་སྐབས་ལ་ཡང་ཨ་ནི་འགོག་པ་ཐོབ་པར་འགྱུར་ཟེར་དུས་སྒང་ལ་ཡང་ཨ་ནི་ཐུན་མོང་མ་ཡིན་པའི་གི་འགོག་སྙོམས་ཨ་ནི་ཐོབ་པ་རེད་གསུང་གི་ཡོད་རེད་བ། འོ་བྱས་ཙང་དེ་ཡང་སྡོམ་བརྒྱབ་ནས་མར་ཞུས་ན། དེ་ལྟར་ན་ས་འདིར་ཤེས་རབ་ཀྱི་བསླབ་པ་གསུམ་རྫོགས་པ་དང་། ཞི་གནས་ཇི་ཙམ་ཁྱད་པར་དུ་ཞུགས་པ་ཙམ་གྱིས་ལྷག་མཐོང་དེ་ཙམ་དུ་ཁྱད་ཞུགས་པར་འགྱུར་ལ། ས་ལྔ་པ་བསམ་གཏན་གྱི་ཕ་རོལ་ཕྱིན་པ་ཐོབ་པས་དེ་ལ་བརྟེན་ནས་འདིར་ཤེར་ཕྱིན་ཕུལ་དུ་བྱུང་བ་ཡིན་ནོ། དེའི་ཕྱིར་འགོག་པ་ལ་སྙོམས་པར་འཇུག་པ་ཐུན་མོང་མ་ཡིན་པ་འདི་ནི་ཐོབ་པ་ཡིན་ནོ་གསུང་གི་འདུག་བྱས་ཙང་དེ། དེ་ལྟར་ན་ས་འདིར་ཤེས་རབ་ཀྱི་བསླབ་པ་གསུམ་རྫོགས་པ་དང་ཟེར། ཤེས་རབ་ཀྱི་བསླབ་པ་གསུམ་རྫོགས་པ་ཡ་གི་རྒྱུ་མཚན་གསུམ་གྱི་ཐོག་ནས་ས་དྲུག་པ་མངོན་དུ་གྱུར་པ་བཤད་ཡ་གི་ཨ་ནི་བསླབ་པ་གསུམ་དེ་ལབ་ཡོད་རེད་བ། བྱས་ན་དེ་རྫོགས་པ་ཡིན་སོང་ཙང་། དེ་རྫོགས་པ་ཡིན་སོང་ཙང་། བྱས་ཙང་དེ་འདྲ་ཡིན་དུས་ས་དྲུག་པ་ཐོབ་ཡོང་དུས་སྒང་ལ་ཡ། ད་ཐུན་མོང་མ་ཡིན་པའི་འགོག་སྙོམས་ཐོབ་པ་རེད་གསུང་གི་ཡོད་རེད། བྱས་ཙང་ཐོབ་པའི་རྒྱུ་མཚན་ག་རེ་ཟེར་ན། བྱས་ཙང་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཕུལ་དུ་བྱུང་བ་ལ་གནས་པའི་འགོག་པ་ཐོབ་པར་འགྱུར་གྱི་ཡིན་གསུང་གི་འདུག་དེའི་སྔ་རོལ་ས་ལྔ་པ་ལ་སོགས་པ་ནི་འགོག་པ་ཐོབ་པ་མེད་དེ། ཤེར་ཕྱིན་ཕུལ་དུ་བྱུང་བ་ལྷག་པ་མེད་པའི་ཕྱིར་ཏེ་གསུང་གི་འདུག་བྱས་ཙང་ཤེས་རབ་ཕར་ཕྱིན་ཉམས་ལེན་ཆེས་ལྷག་པ་ཐོབ་པ་མེད་པ་ཡིན་སོང་ཙང་ས་ལྔ་པ་ཡན་ཆད་ལ་འགོག་སྙོམས་ཐོབ་ཀྱི་ཡོད་མ་རེད། ཐུན་མོང་མ་ཡིན་པའི་འགོག་སྙོམས། བྱས་དེ་འདྲ་ཡིན་སོང་ཙང་སྦྱིན་སོགས་ཀྱི་ཕར་ཕྱིན་ལྔ་ཕུལ་དུ་བྱུང་བ་ཙམ་གྱིས་ནི་འགོག་པ་ཐོབ་པར་མི་ནུས་སོ་གསུང་གི་འདུག་ད་འཇུག་པ་རང་འགྲེལ་དུ་ཚང་མ་ནང་དེ་གཅིག་པ་ཡོད་རེད་བ། བྱས་ཙང་དེ་འདྲ་ཡིན་སོང་ཙང་ད་འོ་ན་ས་དྲུག་པ་ལ་ཡང་ཐུན་མོང་མ་ཡིན་པའི་འགོག་སྙོམས་ཐོབ་ཀྱི་ཡོད་ན། ཐུན་མོང་མ་ཡིན་པའི་འགོག་སྙོམས་དེ་ག་རེ་བཞག་དགོས་རེད་ཟེར་ཡོང་དུས་སྒང་ལ་ཡ། བྱས་ཙང་ཤེས་རབ་ཕར་ཕྱིན་ཉམས་ལེན་ཆེས་ལྷག་པ་ཐོབ་པའི་གི་སྟོང་ཉིད་མངོན་སུམ་གྱིས་རྟོགས་པའི་མཉམ་གཞག་ཡེ་ཤེས་གཅིག་ལ། ཨ་ནི་ད་ཐུན་མོང་མ་ཡིན་པའི་འགོག་སྙོམས། འོ་དེ་བཞག་ཡོང་གི་འདུག་བ། བྱས་ཙང་ཤེས་རབ་གནས་པས་འགོག་པ་ཐོབ་པར་འགྱུར་རོ་ཞེས་པའི་འགོག་པ་དེ། ཤེས་རབ་ཕར་ཕྱིན་ཉམས་ལེན་ཆེས་ལྷག་པ་ཐོབ་པའི་ཨ་ནི་སྟོང་ཉིད་མངོན་སུམ་གྱིས་རྟོགས་པའི་ཡེ་ཤེས་གཅིག་ལ། ཨ་ནི་ག་རེ་ཟེར་དགོས་རེད། སྐབས་འདིར་འགོག་པ་ཐོབ་ཡག་གི་ཐུན་མོང་མ་ཡིན་པའི་འགོག་པ་དེ་བྱས། ཡང་དེ་འདྲ་འོག་གི་སེམས་བསྐྱེད་བདུན་པ་ཁ་ཐུག་ལ་ཡང་སྐད་ཅིག་ལ་ནི་འགོག་པ་འབྱུང་འགྱུར་ཞིང་ཞེས་པའི་སྐབས་ཀྱི་འགོག་པ་དེ་ཨ་ནི་འགོག་པ་གཉིས་འདྲ་གི་མ་རེད་གསུངས་འདུག་ལབ་ཀྱི་འདུག་བ། རྒྱུ་མཚན་ག་རེ་ཟེར་ན། སྐད་ཅིག་ལ་ནི་འགོག་པ་འབྱུང་འགྱུར་ཞིང་ཞེས་པའི་འགོག་པ་དེ་ཡུལ་གྱི་འགོག་པ་དེ་བཞིན་ཉིད་ལ་བཞག་དགོས་རེད་བ། བྱས་ཙང་འདི་དང་ཡང་དག་མཐའ་འདུག་ཟེར་དེ་བཞིན་ཉིད་ལ་བཞག་དགོས་ཀྱི་ཡོད་རེད། འདིའི་ཁ་ཐུག་གི་ཤེས་རབ་གནས་པས་འགོག་པ་ཐོབ་པར་འགྱུར་རོ་ཞེས་པའི་འགོག་པ་དེ་ཨ་ནི་ཡུལ་ཅན་འགོག་པ། བྱས་ཙང་སྟོང་ཉིད་མངོན་སུམ་གྱིས་རྟོགས་པའི་ཡེ་ཤེས་ཀྱི་ལ་བཞག་དགོས་ཀྱི་ཡོད་རེད། བྱས་ཙང་དེ་གཉིས་པོ་དེ་ཨ་ནི་འདྲ་གི་མ་རེད་ཟེར་འདུག་ཟེར། ད་འོ་ན་དེ་འདྲ་ཡིན་ན་འོ་ན་ད་ང་ཚོའི་སྐབས་འདིར་ཐུན་མོང་མ་ཡིན་པའི་འགོག་སྙོམས་དེ་ད་གིན་གོང་དུ་ཞུས་པ་ནང་བཞིན་གྱི་ཤེས་རབ་ཕར་ཕྱིན་ཉམས་ལེན་ཆེས་ལྷག་པ་ཐོབ་པའི་གི་སྟོང་ཉིད་མངོན་སུམ་རྟོགས་པའི་ཡེ་ཤེས་ཀྱི་ལ་བཞག་གི་ཡོད་རེད་བ། ད་ཐལ་འགྱུར་ལུགས་ལ་ཡང་འགོག་སྙོམས་དེ་ལ་ཐུན་མོང་མ་ཡིན་པའི་འགོག་སྙོམས་ཡིན་པ་ཆགས་ཀྱི་རེད་པས་ཟེར་ན། ད་དེ་ཆགས་ཀྱི་མ་རེད་གསུང་གི་འདུག་ད་ཡིག་ཆ་འགྲོ་སྟངས་བྱས་པ་ཡིན་ན། ཐལ་འགྱུར་ལུགས་ལ་ད་ལྟ་སྐབས་འདིར་འགོག་སྙོམས་དེ་ལ་ཡང་ཐུན་མོང་བའི་འགོག་སྙོམས་གཅིག་དང་ཐུན་མོང་མ་ཡིན་པའི་འགོག་སྙོམས་གཉིས་ཡོད་རེད། བྱས་ཙང་ཐུན་མོང་མ་ཡིན་པའི་འགོག་སྙོམས་ག་ཟེར། ཐལ་འགྱུར་ལུགས་ལ་འགོག་སྙོམས་ཡིན་ན་ཐུན་མོང་མ་ཡིན་པའི་འགོག་སྙོམས་ཡིན་པ་ཆགས་ཀྱི་མ་རེད། ད་ཕར་ཕྱིན་ཐེག་པ་ནས་བཤད་པའི་འགོག་སྙོམས་དེ་འདྲ་རང་རྒྱུད་པ་མན་ཆད་ཀྱིས་བཤད་པའི་ཐ་སྙད་སྙོམས་འཇུག་དགུ་གི་ནང་ལ་ནང་ཚན་བརྗོད་པའི་འགོག་པ་དེ། འོ་འདི་ཡང་ཁས་ལེན་གྱི་ཐུན་མོང་བའི་འགོག་སྙོམས་རེད། ཐུན་མོང་བའི་འགོག་སྙོམས་ཡིན་པ་ཙམ་གྱིས་མ་ཟད་པའི་ ཨ་ནི་འགོག་སྙོམས་ལ་བཞག་གི་རེད་ལབ་ཀྱི་འདུག་བ། ཡང་ཡིག་ཆ་གཞན་དང་གཞན་དུ་ལ་ཡང་ཐལ་འགྱུར་ལུགས་ལ་འགོག་སྙོམས་དེ་ལ་ཐུན་མོང་མ་ཡིན་པའི་འགོག་སྙོམས་ཡིན་པ་ཆགས་ཀྱི་རེད། བྱས་ཙང་ཨ་ནི་ཐུན་མོང་བའི་འགོག་སྙོམས་དེ་འགོག་སྙོམས་ཆགས་ཀྱི་མ་རེད། དེ་རྒྱུ་མཚན་ག་རེ་བཀོད་ཀྱི་འདུག་ཟེར་ན། ད་ཐུན་མོང་བའི་གི་འཇལ་རྟགས་རེད་བ། ཐུན་མོང་བའི་གི་འཇལ་རྟགས་དེ་འཇལ་རྟགས་མ་རེད་བ། གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་གྲུབ་པ་འཛིན་པའི་འཛིན་པ་དེ་ཐུན་མོང་བའི་བདག་འཛིན་རེད། ཡིན་ནའི་ཐུན་མོང་བའི་གང་ཟག་བདག་འཛིན་ཡིན་ཀྱང་གང་ཟག་བདག་འཛིན་ཡིན་ལབ་ཀྱི་མ་རེད་བ། དེ་ག་ནང་བཞིན་གྱི་ང་ལ་དམིགས་ནས་རང་རྐྱ་ཐུབ་པའི་རྫས་ཡོད་གྲུབ་པ་འཛིན་པའི་ཤེས་རབ་ཉོན་མོངས་ཅན་དེ་ཐུན་མོང་བའི་གི་འཇལ་རྟགས་རེད་དེ། ཐལ་འགྱུར་ལུགས་ལ་འཇལ་རྟགས་ཡིན་ལབ་ཀྱི་མ་རེད། འཇལ་རྟགས་དེ་ལ་རྣམ་པ་ལྔ་ཟིན་པའི་ཤེས་རབ་ཉོན་མོངས་ཅན། རང་ངོས་ནས་གྲུབ་པ་འཛིན་པའི་འཛིན་སྟངས་ཅིག་དགོས་ཀྱི་ཡོད་རེད། བྱས་ཙང་དེ་ཡིན་སོང་ཙང་བྱས་ཙང་ཐུན་མོང་བའི་གི་བདག་མེད་བདག་འཛིན་དེ་ཡང་བདག་འཛིན་མ་ཡིན་པ། ད་ག་ནང་བཞིན་ཐུན་མོང་བའི་གི་འཇལ་རྟགས་དེ་འཇལ་རྟགས་མ་ཡིན་པ་ནང་བཞིན་བྱས་ནས་ཐུན་མོང་བའི་འགོག་སྙོམས་དེ་འགོག་སྙོམས་མ་ཡིན་གསུངས་ཡོང་གི་འདུག་བ། ད་ང་ཚོ་ཡིག་ཆ་བྱས་པ་ཡིན་ན། ཐུན་མོང་བའི་འགོག་སྙོམས་དེ་འགོག་སྙོམས་རེད། བྱས་ཙང་འགོག་སྙོམས་ཡོད་ན་ཐུན་མོང་མ་ཡིན་པའི་འགོག་སྙོམས་ཡིན་པ་ཆགས་ཀྱི་མ་རེད། ཐུན་མོང་བའི་འགོག་སྙོམས་ལྡན་མིན་འདུ་བྱེད་ཀྱིས་བསྡུས་པ་ཞིག་ལ་བཞག་དགོས་པའི་ཕྱིར་གསུངས་ཀྱི་འདུག་བ། འོ་ད་འདུག་སེ་བྱས། ད་འདི་ལ་ཡང་ང་ཚོ་ཡང་ཐུན་མོང་བའི་འགོག་སྙོམས་འགོག་སྙོམས་བཞག་པ་རེད། དཔེར་ན་ང་ཚོ་ཐུན་མོང་བའི་ཉོན་མོངས་དེ་ཉོན་མོངས་རེད་བ་ཟེར་ཡ་ནང་བཞིན་ཡང་ཁོ་གཉིས་ཀ་ལ་དོགས་གཅོད་བྱེད་ཡ་འདུག་བ། ཐུན་མོང་བའི་ཉོན་མོངས་དེ་ཉོན་མོངས་རེད་བ། ཉོན་མོངས་དེ་ལ་ཐུན་མོང་བའི་ཉོན་མོངས་ཐུན་མོང་མ་ཡིན་པའི་ཉོན་མོངས་གཉིས་ཡོད་རེད། ཡ་གི་ཐ་མ་ང་ཚོ་ག་ཏིང་སྤྱོད་འཇུག་གི་ལུགས་སུ་བསྟན་པ་ཁ་ཐོག་ལ་ཡ། ག་རེ་ཟེར་དགོས་རེད། སྲིད་ནས་ཉོན་མོངས་ཅན་མིན་ཡང་། ཉོན་མོངས་ཀུན་རྨོངས་བཞིན་དུ་ཅི་སྟེ་མིན་ཟེར་བའི་ཁ་ཐོག་ལ་བྱས་ན་ཐུན་མོང་བའི་ཉོན་མོངས་གཅིག་དང་ཐུན་མོང་མ་ཡིན་པའི་ཉོན་མོངས་གཉིས་བཤད་ཡོད་རེད། ཉོན་མོངས་དེ་ལ་བྱས་ན་ཐུན་མོང་བའི་ཉོན་མོངས་དེ་ཉོན་མོངས་ཡིན་པ་ནང་བཞིན་ཐུན་མོང་མ་ཡིན་པའི་ཉོན་མོངས་ཡང་ཉོན་མོངས་རེད། གཉིས་ཀ་ཉོན་མོངས་རེད་ཟེར་གྱི་རེད། དེ་ནང་བཞིན་ཐུན་མོང་བའི་འགོག་སྙོམས་དེ་འགོག་སྙོམས། འགོག་སྙོམས་ཡིན་ན་ཐུན་མོང་མ་ཡིན་པའི་འགོག་སྙོམས་ཡིན་པ་ཆགས་ཀྱི་མ་རེད། ཉོན་མོངས་ཡིན་ན་ཐུན་མོང་མ་ཡིན་པའི་ཉོན་མོངས་ཡིན་པ་ཆགས་ཀྱི་མ་རེད། འོ་དེ་འདྲའི་ཡང་དོགས་གཅོད་བྱས་ན་བྱེད་ཡ་འདུག་བ། ད་བྱས་ཙང་ཡིག་ཆ་ཁག་གི་ནང་ལ་མི་མཐུན་པ་དེ་འདྲ་ཡོང་གི་འདུག་དེ་གཅིག་བྱས། ཡང་ཐུན་མོང་མ་ཡིན་པའི་འགོག་སྙོམས་ཟེར་ཡ་དེ་ལ་ཡང་ཐལ་འགྱུར་བས་ཁོ་ན་ཁས་ལེན་པའི་འགོག་སྙོམས་ཅིག་ལ་བཞག་གི་རེད་པས་ཟེར་ན་དེ་ཡང་བཞག་གི་མ་རེད་གསུང་གི་འདུག་བ། པེ་ཅིང་གི་ད་དེ་མཐའ་དཔྱོད་ནང་ལ་གསལ་པོ་བྱུང་གི་འདུག་བ། ཐལ་འགྱུར་བས་ཁོ་ན་ཁས་བླངས་པའི་འགོག་སྙོམས་ཡིན་ན་ཐུན་མོང་མ་ཡིན་པའི་འགོག་སྙོམས་ཡིན་པ་ཆགས་ཀྱི་མ་རེད། ཁོ་ཡིན་དོན་གཅིག་མ་རེད། ག་རེ་བཞག་དགོས་རེད་ཟེར་ན་རང་ངོས་ནས་མ་གྲུབ་པའི་ཐུན་མོང་བའི་འགོག་སྙོམས་དེ་རང་ངོས་ནས་མ་གྲུབ་པ། ད་རང་ངོས་ནས་མ་གྲུབ་པའི་ལབ་དགོས་འགྲིག་རོ། རང་ངོས་ནས་མ་གྲུབ་པའི་ཨ་ནི་ཐུན་མོང་བའི་འགོག་སྙོམས་དེ། ཐལ་འགྱུར་ཁོ་ན་མ་གཏོགས་རང་རྒྱུད་པ་མན་ཆད་ཀྱིས་རང་ངོས་ནས་མ་གྲུབ་པའི་གི་ཐུན་མོང་བའི་འགོག་སྙོམས་ཅིག་ཁས་ལེན་གྱི་མ་རེད་བ། བྱས་ན་རང་རྒྱུད་པ་མན་ཆད་ཀྱིས་ལ་འགོག་སྙོམས་ཡིན་ན་རང་ངོས་ནས་གྲུབ་པའི་འགོག་སྙོམས་ཡིན་དགོས་རེད་མ་གཏོགས་རང་ངོས་ནས་མ་གྲུབ་པའི་འགོག་སྙོམས་ཁས་ལེན་གྱི་མ་རེད། བྱས་ན་དེ་ཡིན་སོང་ཙང་རང་ངོས་ནས་མ་གྲུབ་པའི་ཐུན་མོང་བའི་འགོག་སྙོམས་དེ་ཐལ་འགྱུར་ཁོ་ན་ཁས་ལེན་པའི་འགོག་སྙོམས་རེད་དེ། ཡིན་ན་ཡང་ཐུན་མོང་མ་ཡིན་པའི་འགོག་སྙོམས་མ་རེད། དེ་གཅིག་བྱས། ཡང་ཐུན་མོང་བའི་འགོག་སྙོམས་ཟེར་ཡ་དེ་ལ་རང་རྒྱུད་པ་མན་ཆད་ཐུན་མོང་དུ་ཁས་ལེན་ཡག་གི་འགོག་སྙོམས་ཅིག་བཞག་དགོས་ཀྱི་རེད་པས་ཟེར་ན་དེ་ཡང་དོན་གཅིག་མ་རེད་གསུངས་འདུག་བྱས་ན་ཐུན་མོང་བའི་འགོག་སྙོམས་ཡིན་ཏེ་རང་རྒྱུད་པ་མན་ཆད་ཀྱིས་ཐུན་མོང་དུ་ཁས་ལེན་པའི་འགོག་སྙོམས་ཡིན་པ་ཆགས་ཀྱི་མ་རེད། ག་རེ་བཞག་དགོས་རེད་ཟེར་ན་ད་ད་གིན་བྱས་པ་ཆོས་ཅན་བྱས་པ་རེད། རང་ངོས་ནས་མ་གྲུབ་པའི་གི་ཐུན་མོང་བའི་འགོག་སྙོམས་དེ་ད་ལྡན་མིན་འདུ་བྱེད་སྙོམས་འཇུག་དགུ་ཡི་ནང་ཚན་དུ་གྱུར་པའི་ལྡན་མིན་འདུ་བྱེད་དེ། འོ་དེ། རང་ངོས་ནས་མ་གྲུབ་པའི་གི་ཐུན་མོང་བའི་འགོག་སྙོམས་དེ་ཐུན་མོང་བའི་འགོག་སྙོམས་རེད། ཡིན་ནའི་རང་རྒྱུད་པ་མན་ཆད་ཁས་ལེན་པའི་འགོག་སྙོམས་དེ་མ་རེད་གསུངས་ཡོང་གི་འདུག་འོ་འདུག་ཟེར། ད་ཡང་རྟགས་གསལ་བཏང་པ་ཡིན་ན་འོ་ན་ཐུན་མོང་བའི་འགོག་སྙོམས་ཡིན་ན་རང་རྒྱུད་པ་མན་ཆད་ཁས་ལེན་པའི་འགོག་སྙོམས་ཡིན་མི་དགོས་པར་ཐལ། མི་དགོས་ན་ཐུན་མོང་བའི་གི་ཉོན་མོངས་ཡིན་ན་རང་རྒྱུད་པ་མན་ཆད་ཀྱི་ཐུན་མོང་དུ་འཇུག་ཐུབ་མཁན་གྱི་ཉོན་མོངས་ཡིན་པ་མ་ཁྱབ་པར་ཐལ། རེད་བ། མ་ཁྱབ་ཟེར་ན། ད་ཐུན་མོང་བའི་ཉོན་མོངས་ཀྱི་དོན་ག་རེ་བྱ་ཡ་གི་རྟགས་གསལ་བཏང་གི་ཡོད་རེད། ང་ཚོ་ཐུན་མོང་བའི་ཉོན་མོངས་ཐུན་མོང་མ་ཡིན་ད་གིན་གོང་དུ་ཞུས་པ་ནང་བཞིན་བྱས་ནས། སྲིད་དུ་ཉོན་མོངས་ཅན་མིན་ཡང་། ཀུན་རྨོངས་བཞིན་དུ་ཅི་སྟེ་མིན་ཟེར་བའི་སྐབས་ཐོག་ལ་ཡ། ད་ལྟ་སྤྱོད་འཇུག་ནས་བཤད་པའི་རྩོད་པ་བཞི་ལྔ་གི་རྩོད་ཡོད་བ། འོ་དེའི་ཁ་ཐོག་གི་རྩོད་པ་ནང་ལོགས་ལ་ཡ། དེའི་ཁ་ཐོག་མར་འཕྲོས་ཡོང་དུས་ཐུན་མོང་བའི་ཉོན་མོངས་ཐུན་མོང་མ་ཡིན་པའི་ཉོན་མོངས་ཀྱི་ད་དོགས་གཅོད་དེ་སླེབས་ཀྱི་ཡོད་བ། བྱས་ཙང་དེ་ཡིན་སོང་ཙང་ཅིག་ཐུན་མོང་བའི་ཉོན་མོངས་ཀྱི་ཚད་ག་རེ་བཞག་གི་རེད་ཟེར་དུས་ཡང་རིགས་གཅིག་གིས་རང་རྒྱུད་པ་མན་ཆད་ཀྱིས་འཇུག་ཐུབ་ཡག་གི་ཉོན་མོངས་དེ་ལ་ཐུན་མོང་བའི་ཉོན་མོངས་ལབ་པ་རེད་བ། ཅིག་དེ་ལབ་ཀྱི་ཡོད་ན་ཨ་ནི། རང་ངོས་ནས་མ་གྲུབ་པའི་གི་ཐུན་མོང་བའི་ཉོན་མོངས་ཆོས་ཅན། ཐུན་མོང་བའི་ཉོན་མོངས་མ་ཡིན་པར་ཐལ། རང་རྒྱུད་པ་མན་ཆད་ཀྱིས་དེ་ཉོན་མོངས་སུ་འཇུག་མི་ནུས་པའི་ཕྱིར། ཁས་ཁོ་རང་ལེན་གྱི་མ་རེད་བ། བྱས་ན་ཐུན་མོང་བའི་ཉོན་མོངས་ཡིན་ན་རང་རྒྱུད་པ་མན་ཆད་ཐུན་མོང་དུ་འཇུག་ཐུབ་ཡག་ཉོན་མོངས་ཡིན་པ་མ་ཁྱབ་པར་ཐལ། འོ་འདུག་སེ་དོགས་གཅོད་བྱེད་ཡ་འདུག་བྱས་ན་ཐུན་མོང་བའི་ཉོན་མོངས་དང་ཐུན་མོང་མ་ཡིན་པའི་ཉོན་མོངས་ཀྱི་ཚད་ག་རེ་རེད། ད་ག་ནང་བཞིན་ཐུན་མོང་བའི་འགོག་སྙོམས་ཐུན་མོང་མ་ཡིན་པའི་འགོག་སྙོམས་ཀྱི་ཚད་ག་རེ་རེད། སྤྱིར་བཏང་འདི་ལ་ཡང་པེ་ཅིང་གིས་འདི་ག་དུས་ལ་མཚན་ཉིད་མི་འདྲ་བཞི་འདྲ་ཅིག་བཞག་ཡོང་གི་འདུག་ཐུན་མོང་མ་ཡིན་པའི་འགོག་སྙོམས་ཀྱི་མཚན་ཉིད། ཨ་ནི་སྐབས་ནས་དངོས་སུ་བསྟན་པའི་འགོག་སྙོམས་ཀྱི་མཚན་ཉིད། ཨ་ནི་སྐབས་ནས་གཙོ་བོ་དངོས་སུ་བསྟན་པའི་འགོག་སྙོམས་ཀྱི་མཚན་ཉིད་དང་། ཨ་ནི་ཐུན་མོང་བའི་འགོག་སྙོམས་ཀྱི་མཚན་ཉིད། ད་བཞི་ཀ་འདི་ནི་མཐའ་དཔྱོད་ནང་ལ་ཁ་གསལ་པོ་བྱས་ནས་བཞག་འདུག་བ། འོ་ད་དེ་མར་ཀློག་བྱས་པ་ཡིན་ན། དེས་ན་ཤེར་ཕྱིན་གྱི་ཉམས་ལེན་ཆེས་ལྷག་པར་སེམས་པའི་ཆོས་ཉིད་ལ་མངོན་སུམ་དུ་མཉམ་པར་བྱེད་པའི་མཉམ་གཞག་ཡེ་ཤེས་དེ་ཐུན་མོང་མ་ཡིན་པའི་འགོག་སྙོམས་ཀྱི་མཚན་ཉིད། ས་མཚམས་ས་དྲུག་པ་ནས་སངས་རྒྱས་ཀྱི་ས་ཡི་བར་དུ་ཡོད། ཤེར་ཕྱིན་གྱི་ཉམས་ལེན་ཆེས་ལྷག་པར་སེམས་པའི་ས་དྲུག་པའི་མཉམ་གཞག་ཡེ་ཤེས་དེ་སྐབས་ནས་དངོས་སུ་བསྟན་པའི་འགོག་སྙོམས་ཀྱི་མཚན་ཉིད། ཉམས་ལེན་དེའི་ཟིན་གྱིས་རྨི་ལམ་སྔོན་མ་གསུམ་གྱི་ས་དྲུག་པའི་མཉམ་གཞག་ཡེ་ཤེས་དེ་སྐབས་འདིར་གཙོ་བོ་དངོས་སུ་བསྟན་པའི་འགོག་སྙོམས་ཀྱི་མཚན་ཉིད། རང་ཐོབ་བྱེད་ཀྱི་འདས་ལམ་དང་སྲིད་རྩེའི་སེམས་ལ་བརྟེན་ནས་ཐོབ་ཅིང་། སྲིད་རྩེ་ལ་ འདོད་ཆགས་དང་བྲལ་བའི་རབ་ཏུ་ཞི་བའི་རིགས་སུ་གནས་པའི་ཐ་ན་སྙོམས་འཇུག་དགུ་ཡི་ནང་ཚན་དུ་གྱུར་པའི་ལྡན་མིན་འདུ་བྱེད་དེ་ཐུན་མོང་བའི་འགོག་སྙོམས་ཀྱི་མཚན་ཉིད། འདུག་སེ་བྱས་ནས། མཚན་ཉིད་དེ་ཚང་མ་གསལ་པོ་བྱས་ནས་གསུངས་དང་། ད་འདི་སྐབས་ཐོག་ལ་ད་གིན་གོང་དུ་ཞུས་པ་ནང་བཞིན་གྱི་ཐུན་མོང་བའི་འགོག་སྙོམས་ཐུན་མོང་མ་ཡིན་པའི་འགོག་སྙོམས་དེ་དང་མཚུངས་པ་བྱས་ནས་ཐུན་མོང་བའི་ཉོན་མོངས་དང་ཐུན་མོང་མ་ཡིན་པའི་ཉོན་མོངས་ཟེར་ག་འདྲ་ཟེར་ནས་འཇོག་དགོས་རེད་ཟེར་ཡ་སྐོར་གྱི་འོ་འདུག་སེ་བྱས་ནས་དོགས་གཅོད་གནང་ཡ་འདུག་དེ་ནས་ང་ཚོའི་ས་བཅད་གཉིས་པ། ཤེས་རབ་ཀྱི་ཕར་ཕྱིན་གྱི་ལྷག་པ་དེ་རེད་འདུག་ད་དེ་ལ་ཡང་རྩ་བ་ཤོ་ལོ་ཀ་གཅིག་ཇི་ལྟར་ལོང་བའི་ཚོགས་ཀུན་བདེ་བླག་ཏུ། མིག་ལྡན་སྐྱེས་བུ་གཅིག་གིས་འདོད་པ་ཡི། ཡུལ་དུ་ཁྲིད་པ་དེ་བཞིན་འདིར་ཡང་བློ། མི་ཉམས་ཡུལ་ལྡན་བླངས་ཏེ་རྒྱལ་ཉིད་འགྲོ། ཟེར། ད་ཤེས་རབ་ཕར་ཕྱིན་གྱི་ལྷག་པ། ད་སྟོང་ཉིད་རྟོགས་པའི་ཤེས་རབ་ཀྱི་ལྷག་པ་དེ་རེད་འདུག་པ། བྱས་ཙང་དཔེར་ན་ཡ་སྐྱེས་བུ་ད་མིག་དང་ལྡན་པ་གཅིག་གིས་ལོང་བའི་ཚོགས་ཀུན་འགྲོ་བར་འདོད་པའི་ཡུལ་དུ་བདེ་བླག་ཏུ་ཁྲིད་པར་བྱེད་པ་ནང་བཞིན་བྱས་ནས། བྱས་ཙང་སྟོང་ཉིད་རྟོགས་པའི་ཤེས་རབ་ཀྱིས་ཟིན་པ་ཡིན་ན་ཕར་ཕྱིན་དང་པོ་ལྔ་སྦྱིན་པ་བརྩོན་འགྲུས་བཟོད་པ་བརྩོན་འགྲུས་བསམ་གཏན་ལ་སོགས་པ་དེ་ཚོ་ལོང་བའི་ཚོགས་དང་དཔེ་སྦྱར། ཁོང་ཚོ་ལ་ཡ་གྲོལ་བྱེད་ཀྱི་ལམ་སྟོང་ཉིད་རྟོགས་པའི་ཤེས་རབ་ཀྱིས་མ་ཟིན་ན་སངས་རྒྱས་ས་ལ་འགྲོ་ཐུབ་ཀྱི་མ་རེད། བྱས་ཙང་དེ་ཡིན་སོང་ཙང་མིག་དང་ལྡན་པ་དེ་སྟོང་ཉིད་རྟོགས་པའི་ཤེས་རབ་ཤེས་རབ་ཕར་ཕྱིན་ལ་སྦྱར་ནས་ཉམས་ལེན་ལ་སྦྱར་ནས་དེ་གིས་ཟིན་པ་ཡིན་ན་ཨ་ནི། འགྲོ་བར་འདོད་པའི་ཡུལ་དུ་བདེ་བླག་ཏུ་ཡང་ནི་ཁྲིད་པར་བྱེད་པ་ནང་བཞིན་བྱས་ནས་སྟོང་ཉིད་རྟོགས་པའི་ཤེས་རབ་གྲོལ་བྱེད་ཀྱི་ལམ་ཡིན་པ་ཡིན་སོང་ཙང་སངས་རྒྱས་ས་ལ་ཡ་འོ་འདུག་སེ་བྱས་ནས་ཁྲིད་ཐུབ་ཀྱི་རེད་གསུངས་པ་རེད། བྱས་ན་མི་ཉམས་ཡུལ་ལྡན་བླངས་ཏེ་རྒྱལ་ཉིད་འགྲོ། དེ་མདོ་སྡུད་པ་ནས་གསུངས་པ་ནང་བཞིན་བྱས་ནས་དམུས་ལོང་དམིགས་བུ་མེད་པར་བྱེ་བ་ཁྲག་ཁྲིག་རྣམས། ལམ་ཡང་མི་ཤེས་གྲོང་ཁྱེར་འཇུག་པར་ག་ལ་འགྱུར། དཔེ་དེ་རེད་བ། དེ་ནང་བཞིན་དོན་དག་འདི་ལ་ཡང་དམིགས་མེད། ག་ས་ཤེས་རབ་དམིགས་མེད་ག་ཤེས་རབ་མེད་ན་དམིགས་མེད་ཕ་རོལ་ཕར་ཕྱིན། ག་ས་སོང་། ཤེས་རབ་མེད་ན་དམིགས་མེད་ཕར་ཕྱིན་ལྔ་འདི། དམིགས་བུ་མེད་པའི་བྱང་ཆུབ་རིམ་པར་ནུས་མ་ཡིན་གསུངས་པ་ནང་བཞིན་ཤེས་རབ་མེད་ན་ཨ་ནི་ཕར་ཕྱིན་དང་པོ་ལྔ་གིས་སངས་རྒྱས་ས་ལ་འགྲོ་ཐུབ་ཀྱི་མ་རེད་ཟེར་དུ་གསུང་གི་ཡོད་རེད་བ། འདུག་སེ་ད་འདི་ལ་ཡ་འདི་འདྲ་ཅིག་འགྲིག་མིན་འགྲོ། ཤེས་རབ་ཕར་ཕྱིན་གྱི་ལྷག་པ་དེ་བྱས། ད་དེ་ཡི་གི་རྩ་བའི་ས་བཅད་གསུམ་པ་དེ་རེད་འདུག་བཟང་པོའི་བསྟན་བཅོས་མཛད་པའི་དེ་ཁོ་ན་ཉིད་བཤད་པ། ད་དེ་ལ་ཡང་ཕར་ས་བཅད་ལྔ་དྲངས་ཡོང་གི་འདུག་བཟང་པོའི་དོན་བཤད་པའི་དམ་བཅའ་བ། བཟང་པོའི་སྣོད་བཤད་པའི་དོན་བཤད་པའི་སྣོད་ངོས་བཟུང་བ་བཅས། དེ་ལ་བཤད་ན་ཡོན་ཏན་འབྱུང་ཚུལ། སྣོད་ལྡན་གྱི་གང་ཟག་ལ་ཉེ་བར་བསྐོ་བ། བསྟན་བཅོས་ཀྱི་དེ་ཉིད་ཇི་ལྟར་བཤད་པའི་ཚུལ་བཅས། ད་བཟང་པོ་ཡི་དོན་བཤད་པའི་དམ་བཅའ་བ་དེ་ལ་ཡང་རྩ་བ་ཤོ་ལོ་ཀ་གཅིག་ཡིན་དགོས་འདུག་བ། ཇི་ལྟར་དེ་ཡི་འཆད་རྩོད་ཆོས་འདོམས་པ། ལུང་དང་གཞན་ཡང་རིགས་པས་ཡིན་པས་ན། དེ་ལྟར་འཕགས་པ་ཀླུ་སྒྲུབ་གཞུང་ལུགས་ལས། ཇི་ལྟར་གནས་པ་ལུགས་བཞིན་བརྗོད་པར་བྱ། ཇི་ལྟར་དེ་ཡི་ཟེར་ཏེ་ས་དྲུག་པ་བ་དེ་གིས་ཆེས་ཤིན་ཏུ་ཟབ་པའི་གི་ཆོས་སྟོང་པ་ཉིད་རྟོགས་པ་དེ། ལུང་དང་གཞན་རིགས་པས་ད་ལུང་རིགས་ག་རེ་ལ་བརྟེན་གྱི་རེད་ཟེར་ཏེ་བྱས་ན་འཕགས་པ་ཀླུ་སྒྲུབ་ཀྱི་གཞུང་ལུགས་ཀྱི་རིགས་པ་ལ་བརྟེན་ནས་ཨ་ནི་འོ་འདུག་སེ་བྱས་ནས་ག་རེ་ཟེར་དགོས་རེད། རྟོགས་པ་ཡིན་གསུངས་པ་བྱས་ན་དེ་རྟོགས་པ་ནང་བཞིན་བྱས་ནས་ཇི་ལྟར་གནས་པའི་ལུགས་བཞིན་བརྗོད་པར་བྱ་ཟེར་དུས་སྒང་ལ་ཡང་དཔལ་ལྡན་ཟླ་བའི་གྲགས་པ་གིས་ཀླུ་སྒྲུབ་ཀྱི་ད་ལུགས་ཇི་ལྟ་བ་བཞིན་དུ་མར་བཟང་པོ་བསྟན་པའི་གི་ལུང་རིགས་ཇི་ལྟ་བ་བཞིན་དུ་མར་འོ་འདུག་སེ་བྱས་ནས་བརྗོད་ཀྱི་ཡིན་ཟེར་ནས་ད་བཤད་པ་དམ་བཅའ་བ། བཟང་པོ་ཡི་དོན་བཤད་པའི་དམ་བཅའ་བ་ཆགས་བསྡད་ཡོད་རེད་བ། ད་སྤྱིར་བཏང་ང་ཚོ་དབུ་མ་འཇུག་པ་ལ་ཡང་མཆོད་བརྗོད་དངོས་སུ་ཡོད་ཀྱང་བརྩམ་པ་དམ་བཅའ་དངོས་སུ་མེད་གསུང་གི་ཡོད་རེད། སྤྱིར་བཏང་བརྩམ་པ་དམ་བཅའ་དངོས་སུ་མེད་ན་ད་ལྟ་འདི་ཇི་ལྟར་གནས་པའི་ལུགས་བཞིན་བརྗོད་པར་བྱ་ཟེར་ཡ་དེ་རྩོམ་པ་དམ་བཅའ་ཡི་གཞུང་མ་ཡིན་པར་ཐལ། བྱས་ན་དེ་རྩོམ་པ་དམ་བཅའི་གཞུང་དངོས་སུ་ཡོད་པ་དང་འདི་ཡོད་པའི་ཕྱིར། འོ་དེ་འདྲའི་གི་དོགས་གཅོད་གནང་གི་འདུག་བ། ད་འདིའི་སྐབས་ཐོག་ལ་ཡང་ད་དེ་འདྲ་ཡིན་སོང་ཙང་དེ་ལྟར་འཕགས་པ་ཀླུ་སྒྲུབ་གཞུང་ལུགས་ལས་ཟེར་དུས་སྒང་ལ་ཡང་འཕགས་པ་ཀླུ་སྒྲུབ་ཀྱི་གཞུང་ལུགས་ལ་བརྟེན་ནས་བཤད་པ་ཡིན་གསུང་གི་རེད། དེ་རྒྱུ་མཚན་ག་རེ་རེད་ཟེར་ན། བྱས་ན་འཕགས་པ་ཀླུ་སྒྲུབ་ལ་ཡང་ངེས་དོན་གྱི་ལུང་ཕྱིན་ཅི་མ་ལོག་པ་ཨ་ནི་ཡོད་པ་ཡིན་སོང་ཙང་། སངས་རྒྱས་ཀྱི་ལུང་བསྟན་ཡོད་པ་ཡིན་སོང་ཙང་། ཇི་ལྟར་སངས་རྒྱས་དང་རྒྱལ་བའི་ལུང་བསྟན་ཡོད་པ་ཡིན་སོང་ཙང་། དེ་ཡི་ཆ་ནས་ཀླུ་སྒྲུབ་ཀྱི་ལུགས་ཀྱི་རྗེས་སུ་འབྲངས་ནས་དཔལ་ལྡན་ཟླ་བའི་གིས་བཤད་ཀྱི་ཡིན་གསུངས་པ་རེད་བ། ད་འོ་ན་ཀླུ་སྒྲུབ་ཀྱི་ལུང་ག་རེ་ཡོད་རེད་ཟེར་ན། འདི་ཁ་ཐུག་ལ་ལུང་ཚད་མ་ལྔ་འདྲ་ཅིག་དྲངས་འདུག་བ། ལང་ཀར་གཤེགས་པ་བྱས། གསེར་འོད་དམ་པ་བྱས། འཇམ་དཔལ་རྩ་རྒྱུད་བྱས། རྔ་བོ་ཆེ་གི་མདོ་བྱས། འོ་རེད། ད་ལྟ་སྤྲིན་ཆེན་མོའི་གི་མདོ་བྱས་ནས་མདོ་ཚན་མི་འདྲ་བ་ལྔ་དྲངས་ཡོང་གི་འདུག་བ། དེ་མདོ་ཚན་མི་འདྲ་བ་ལྔ་པོ་དེ་ད་ལྟ་རྩ་ཤེ་ཊཱིཀ་ཆེན་ནས་ད་ག་རང་གཅིག་པ་བྱས་ནས་དྲངས་ཡོད་རེད། ཡིན་ནའི་ད་ལྟ་ང་ཚོ་མདོ་ཚན་ཇི་མ་ཇི་བཞིན་བྱས་ནས་མདོ་ནང་ལོགས་ལ་ཡ་ཚིག་ཟིན་བྱས་ནས་གསལ་ཁ་དེ་འདྲ་མི་འདུག་བ། ཡིན་ན་ཡང་རྗེ་རིན་པོ་ཆེ་གིས་འདི་མདོ་ཚན་ལྔ་པོ་དེ་རྒྱ་གར་མཁས་པའི་གི་གཞུང་ནང་ལ་བཀོད་བཞག་མཁན་ཙམ་མར་དྲངས་པ་མ་གཏོགས། ཡང་འདི་གི་མདོ་ཚན་ཁོ་རང་ནང་ལ་ཡར་བཙལ་སོང་ན། བཀའ་འགྱུར་ནང་ལ་ཡར་བཙལ་སོང་ན་ཚིག་ཟིན་ཇི་མ་ཇི་བཞིན་ཕལ་ཆེར་ཡོད་ས་མ་རེད། མེད་པའི་བཟོ་འདྲ་ཞིག་རེད་འདུག་བ། འོ་འདུག་སེ་ནས་ཡང་དེ་འདྲའི་གི་བླ་མ་ཚོ་གིས་ད་ག་ཟེར་དགོས་རེད། མཁས་པ་གོང་མ་ཚོ་གིས་དེ་འདྲ་གསུངས་གནང་གི་འདུག་ད་འདི་ལ་ཡང་མདོ་ལྔ་གི་ནང་ད་ལྟ་ང་ཚོ་དོགས་པ་སྐྱེ་དགོས་ཡ་གཅིག་ལ་ཡ། རྔ་བོ་ཆེ་གི་མདོ་དེ། བྱས་ཙང་རྔ་བོ་ཆེ་གི་མདོ་ནང་ལོགས་ལ་བྱས་པ་ཡིན་ན། བྱས་ཙང་ད་ལྟ་ལི་ཙ་བྱི་ཟེར་ན་མི་འདུག་ལི་ཙ་བི་ཡ། བྱས་ཙང་གཞོན་ནུ་དེ་སྟོན་པ་འདས་ནས་ལོ་80་པ་ལ་ཡ་ཨ་ནི་ཕེབས་པ་རེད། ཨ་ནི་བཞུགས་པ་དེ་ཡང་ལོ་100་མ་གཏོགས་བཞུགས་ཀྱི་མ་རེད་གསུངས་འདུག་ལོ་100་ལོན་པའི་འོག་ཏུ་བདེ་བ་ཅན་དུ་སྐྱེ་བར་གསུངས་སོ་གསུངས་པ་འདུག་བ། དེ་འདི་ཡིན་སོང་ཙང་བྱས་ཙང་ང་ཚོ་འཇམ་དཔལ་རྩ་རྒྱུད་དང་། སྤྲིན་ཆེན་པོའི་གི་མདོ་ནང་ལ་བྱས་པ་ཡིན་ན། ང་ནི་མྱ་ངན་འདས་པ་དང་ལོ་ནི་400་ལོན་པ་ན་ཟེར་དུས་སངས་རྒྱས་མྱ་ངན་འདས་ནས་ལོ་400་ལོན་པ་ན་ འདུག་ཟེར་ནས་ཀླུ་སྒྲུབ་ཕེབས་པ་རེད་ཟེར་བ་སྤྲིན་ཆེན་པོ་ནས་ད་ག་རང་ཡོང་གི་འདུག་བ། ད་ག་ཚོད་བཞུགས་ཀྱི་རེད་ཟེར་དུས་ག་ལ་ཡ། འཇམ་དཔལ་རྩ་རྒྱུད་ནང་ལ་ཕྱིན་ན་ལོ་ནི་600་དག་ཏུ་འཚོ་ཟེར་དུས་དགུང་ལོ་600་བར་དུ་བཞུགས་ཀྱི་རེད་ཟེར་གྱི་རེད། བྱས་ན་དེ་གསུངས་ཡོང་དུས་ག་ལ་ཡ་ད་ལྟ་རྔ་བོ་ཆེ་གི་མདོ་ནང་ལོགས་ཕྱིན་ན་སངས་རྒྱས་དགོངས་པ་མྱ་ངན་འདས་ནས་ལོ་80་བར་ལ་ཕེབས་ཀྱི་རེད། ལོ་100་ལོན་པའི་འོག་ཏུ་བདེ་བ་ཅན་དུ་སྐྱེ་བར་གསུང་གི་རེད་ཟེར་གསུངས་ཡོང་དུས་ག་ལ་ཡ་བྱས་ན་ཡང་མཁས་པ་ཁ་ཤས་ཀྱིས་རྔ་བོ་ཆེའི་མདོ་དེ་ཀླུ་སྒྲུབ་ཀྱི་ལུང་བསྟན་གྱི་མདོ་མ་རེད་ཟེར་དེ་འདྲ་ཡང་གསུང་མཁན་ཡོད་ས་རེད། བྱས་ན་དེ་ལ་བརྟེན་ནས་ཨ་ནི་ཀླུ་སྒྲུབ་ཀྱི་ལུང་བསྟན་ཡིན་པ་དེ་བྱས་ན་གནས་བརྟན་ཞལ་བཟང་དང་ཇོ་བོ་ཆེན་པོ་གིས་ཨ་ནི་བཞེད་ཀྱི་ཡོད་རེད། བྱས་ན་དེ་ཡིན་སོང་ཙང་དེ་སྐྱོན་ཡོད་མ་རེད། བྱས་ན་དེ་ལོ་80་བར་ལ་ཕེབས་པ་དང་ལོ་100་འོག་ཏུ་འདས་ནས་བདེ་བ་ཅན་དུ་སྐྱེ་བར་གསུངས་པ་དེ་ཀླུ་སྒྲུབ་དང་རྒྱུད་གཅིག་པ་ལ་དགོངས་པ་རེད་མ་གཏོགས། འོ་འདུག་སེ་བྱས་ཏེ་ག་རེ་ཟེར་དགོས་རེད། འགལ་བ་གང་ཡོད་མ་རེད་གསུང་གི་འདུག་བ། བྱས་ན་ད་ག་ནང་བཞིན་གྱི་རྔ་བོ་ཆེ་གི་མདོ་ལ་ནི་ས་དང་ས་བདུན་པ་བ་བཤད་དོ་ཟེར་གི་འདུག་བ། བྱས་ན་དེ་ཡིན་དུས་འགལ་བ་གང་ཡོད་མ་རེད། བྱས་ན་དེ་མ་རྗེ་རིན་པོ་ཆེ་སྡོམ་རྒྱག་ཡོང་དུས་དེ་ལྟར་བཤད་པ་དང་སྔ་མ་རྣམས་འགལ་བར་སྒྲུབ་མི་ནུས་ཏེ། རྒྱ་ཆེན་འགའ་ཞིག་ལུང་ཁ་ཅིག་ལས་རྒྱུན་དུ་ཞུགས་པར་བཤད་པ་དང་ལུང་ཁ་ཅིག་ལས་སངས་རྒྱས་སུ་བཤད་པ་ལྟ་བུ་གསུང་རབ་ལས་དུ་མ་ཞིག་སྣང་བའི་ཕྱིར་རོ་གསུང་གི་འདུག་བ། ཨ་ན་འདི་བྱས་ནས་ང་ཚོ་ག་རེ་ཟེར་དགོས་རེད། ཀླུ་སྒྲུབ་ཀྱི་ལུང་བསྟན།